ལ་མི་འཁྲུལ་བའི་དོན་དང་མཇུག་བསྡུ་བའོ། དང་པོ་ལ་རྡོ་རྗེ་སྒྲུབ་པ་འབྲེལ་བ་ལ་བསྟོད་པ། སློབ་དཔོན་ཕྱོགས་གླང་གི་བཞེད་པ་དང་། མི་བཞེད་པ་ལ་འགལ་བ་བསྟན་པ་དང་། མ་མཐོང་ཙམ་རྡོ་རྗེ་དུ་བསྡུ་བའི་ཞེ་འདོད་དགག་པའོ། དང་པོ་ལ་ཚིག་དོན་དང་མཐའ་དཔྱོད་པའོ། གཉིས་པ་མཐའ་དཔྱད་པ་ལ་གསུམ། མ་མཐོང་ཙམ་གྱིས་རྡོ་རྗེ་སྒྲུབ་པར་འདོད་པ་དག་གི་བསམ་པ་ཇི་ལྟར་ཡིན་ཞེས་པ་དང་། རྗེས་སུ་འགྲོ་ལྡོག་གི་ཁྱད་པར་སྒྲུབ་པ་འབྲེལ་བ་ལ་བསྟོད་པའི་དོན་དང་། ཚུལ་གསུམ་ངོ་བོ་གཅིག་དང་ཐ་དད་བཤད་པའོ། གོང་གི་ཚིག་དོན་དང་མཐའ་དཔྱད་པའི་ས་བཅད་གསུམ་པོ་དེ་དག་འཆད་པ་ལ། གཏན་ཚིགས་ཀྱིས་ནི་ཚུལ་གསུམ་ལ། དེས་མ་གྲུབ་འདོད་དོན་དང་། འཁྲུལ་པ་ཕྱིན་ཆད་གཉེན་པོར་ནི། ངེས་པར་འཇུག་པ་མཛད་པ་ཡིན། ཞེས་པའི་གཞུང་འདི་བྱུང་། གཉིས་པ་མི་བཞེད་པ་ལ་འགལ་བ་བསྟན་པ་ལ། སློབ་དཔོན་གྱི་འཇུག་པ་འཁྲུལ་བ་སྟེར་བ་དང་། མངོན་སུམ་གྱི་གནོད་པ་བསྟན་པའོ། དེ་རྣམས་འཆད་པ་ལ། འཁྲུལ་པ་ཕྱིན་ཆད་གཉེན་པོར་ནི་ཞེས་པ་ནི། འདོད་པར་ངེས་པ་རིགས་མ་ཡིན་ཞེས་པའི་གཞུང་དེ་རྣམས་བྱུང་། གཉིས་པ་བཀག་པས་གྲུབ་པའི་དོན་འཆད་པ་ལ། དེ་ཕྱིར་ཐེ་ཚོམ་དང་བྲལ་བའི་ཤེས་པ་ནི། མ་རྟོགས་རྟོགས་པའི་སྦྱོར་བ་ནི། ཞེས་པའི་བར་གྱི་གཞུང་དེ་རྣམས་བྱུང་། གསུམ་པ་མཇུག་བསྡུ་བ་ནི། རྒྱུ་དང་འབྲས་བུའི་དངོས་པོའམ་ཞེས་པ་ནས། འབྲས་བུ་སྣང་ཡང་ག་ལ་ངེས། ཞེས་པའི་བར་གྱི་གཞུང་དེ་བྱུང་། གཉིས་པ་འབྲེལ་བ་དེ་ཉིད་ངེས་བྱེད་ཀྱི་ཚད་མ་རྒྱས་པར་བཤད་པ་ལ་གཉིས། སྒྲུབ་རྟགས་ཀྱི་འབྲེལ་བ་ངེས་བྱེད་དང་། འགལ་རྟགས་ཀྱི་འབྲེལ་བ་ངེས་བྱེད་དོ། དང་པོ་ལ་གཉིས། རྒྱས་པར་བཤད་པ་དང་དོན་བསྡུ་བའོ། དང་པོ་ལ་མཐའ་དཔྱད་པ་དང་ཚིག་དོན་ནོ། དེ་རྣམས་འཆད་པ་ལ། མེ་ཡིས་འབྲས་བུ་དུ་བ་སྟེར་ཞེས། མེ་ཡིས་འབྲས་བུ་དུ་བ་སྟེར་ཞེས་པ་ནས། འབྱུང་བ་དུ་བ་ལས་ནོ། ཞེས་པའི་བར་གྱི་གཞུང་དེ་རྣམས་བྱུང་། གཉིས་པ་དོན་བསྡུ་བ་ལ། དང་པོ་དམིགས་རྟོག་མ་ངེས་པའི་རྒྱུ་འབྲས་སུ་ཐལ་བའི་སྐྱོན་གྱི་དོན་གྲུབ་མ་གྲུབ་པ་སྤོང་བའི་སྒོ་ནས་ཀུན་རྫོབ་དང་དོན་དམ་གྱི་རྣམ་གཞག་བཤད་པ་དང་། རང་བཞིན་གྱི་རྟགས་ཀྱི་སྦྱོར་བ་དཔེར་བརྗོད་པ་དང་། འབྲེལ་བ་ངེས་བྱེད་རྒྱས་པར་བྱས་ནས་མ་ངེས་པ་སྤང་བའོ། དེ་རྣམས་འཆད་པ་ལ། རང་བཞིན་ལ་ཡང་དམིགས་མེད་འབྱུང་བ་ཞེས་པ་ནས། རང་གྲུབ་ཆ་ལ་འདྲེ་ངེས་ཕྱིར། ཞེས་པའི་བར་གྱི་གཞུང་དེ་བྱུང་། གཉིས་པ་འགལ་རྟགས་ཀྱི་འབྲེལ་བ་ངེས་བྱེད་ལ་གཉིས། མི་སྣང་བ་མ་དམིགས་པའི་རྟགས་ཡང་དག་གི་ཁྱབ་པ་ངེས་བྱེད་དང་། སྣང་རུང་མ་དམིགས་པའི་རྟགས་ཡང་དག་གི་ཁྱབ་པ་ངེས་བྱེད་གཉིས། དང་པོ་འཆད་པ་ལ། འཇུག་པ་བློ་དངོས་གཅིག་ཉིད་ཕྱིར་ཞེས་པ་ནས། ཕྱི་ནང་ཚད་མ་གཉིས་མེད་འབྱུང་ཞེས་པའི་བར་གྱི་གཞུང་དེ་བྱུང་། གཉིས་པ་འཆད་པ་ལ། རྟགས་ཀྱི་ཕུལ་བྱུང་ཡོད་པ་ཅན་ཞེས་པ་ནས། མེ་དམིགས་པས་ནི་མི་འགྲུབ་བོ། ཞེས་པའི་བར་གྱི་གཞུང་དེ་བྱུང་། ས་བཅད་གཉིས་པ་ལོག་རྟོག་བླུན་པོའི་རྟགས་སུ་བསྟན་པ་འཆད་པ་ནི། རིག་བྱེད་ཚད་མ་དང་ནི་གེགས་བྱེད་མ། ཞེས་པ་ནས། རང་དོན་རྗེས་སུ་དཔག་པའི་ལེའུ་སྟེ་དང་པོའོ། ཞེས་པའི་བར་གྱི་གཞུང་དེ་རྣམས་བྱུང་བ་ཡིན་ནོ། གཉིས་པ་ངེས་བྱ་ཐར་པ་དང་ཐམས་ཅད་མཁྱེན། ཕྱེད་སྔ་མའི་མཆོད་བརྗོད་དང་ཕྱི་མའི་བཤད་པར་དམ་བཅའ་བདུན་ཏེ། མཆོད་བརྗོད་ཀྱི་བསྟོད་པ་ལ་རྒྱུ་ཕུན་ཚོགས་དང་འབྲས་བུ་ཕུན་ཚོགས་གཉིས་ཀྱིས་བསྟོད་དོ། རྒྱུ་ཕུན་ཚོགས་ལ་གཉིས་ཏེ། བསམ་པ་དང་སྦྱོར་བ་ཕུན་ཚོགས། བསམ་པ་ནི་འགྲོ་བ་ལ་མཐའ་གཅིག་ཏུ་ཕན་པར་བྱེད་པའི་ཐུགས་རྗེ་ཆེན་པོ་ཡིན་ལ། སྦྱོར་བ་ནི་བདག་མེད་རྟོགས་པའི་ཤེས་རབ་གཞན་གྱི་དོན་དུ་གོམས་པར་བྱེད་པའོ། གཞན་གྱི་དོན་དུ་གོམས་པར་བྱེད་པའི་བསྟོད་པའོ། འབྲས་བུ་ལ་ཡང་རང་དོན་དང་གཞན་དོན་ཕུན་ཚོགས་གཉིས་ཏེ། དེ་ལ་རང་དོན་ནི་སྤངས་པ་དང་རྟོགས་པའི་བདག་ཉིད་ཀྱི་བདེ་བར་གཤེགས་པ་ཁྱད་པར་གྱི་ཆོས་གསུམ་དང་ལྡན་པའོ། གཞན་དོན་ནི་རང་ཉིད་ཀྱིས་སྲིད་པའི་ལམ་གཞན་ལ་བརྟེན་པའི་སྒོ་ནས་འགྲོ་བ་སྐྱོབ་པའི་མཚན་ཉིད་ཅན་ནོ། ས་བཅད་གཉིས་པ་དེའི་དོན་རྣམ་འགྲེལ་མཛད་པས་ཇི་ལྟར་བཀྲལ་བའི་ཚུལ་ལ། ཚིགས་བཅད་ཕྱེད་སྔ་མ་དོན་ལྔར་བསྡུས་ནས་བསྟན་ཏེ། ཚད་མར་གྱུར་པ་དང་འགྲོ་ལ་ཕན་ཞེས་པ་དང་སྟོན་པ་དང་བདེ་གཤེགས་དང་སྐྱོབ་པའོ། དེ་ཡང་དང་པོ་གཏན་ལ་དབབ་བྱ་ཁྱད་པར་གྱི་གཞི་དང་། ལྷག་མ་རྣམས་ཏེ་གཏན་ལ་འབེབས་པ་ཁྱད་པར་གྱི་ཆོས་སོ། དེ་ལ་ཚིགས་བཅད་ཀྱི་གོ་རིམ་དང་མཐུན་པར་བཤད་པ་ལུགས་འབྱུང་དང་། དེ་ལས་ལྡོག་སྟེ་བཤད་པ་ལུགས་ལྡོག་གི་འཆད་ཚུལ་གཉིས་སོ། དེ་ལྟར་གཉིས་མཛད་པའི་རྒྱུ་མཚན་ཡང་། ཚད་མ་ལྐོག་གྱུར་དོན་གཞན་གྱིས། དེ་སྒྲུབ་བྱེད་ཀྱང་མེད་པའི་ཕྱིར། ཞེས་ཚད་མར་གྱུར་པའི་ཐམས་ཅད་མཁྱེན་པ་ཐོབ་པའི་ཐབས་གང་ཞིག་གོམས་པས་དེར་གྱུར་པའི་ཀུན་མཁྱེན་སྐྱེད་བྱེད་ཀྱི་རྒྱུ་མེད་པར་རྒོལ་བ་དང་། ཡང་དེ་འདྲའི་ཀུན་མཁྱེན་ཡོད་དེ། དེ་ཡི་འབྲས་བུའམ་རང་བཞིན་དེ་འདྲ་མཐོང་བའི་ཕྱིར་ཞེས་པ་ལྟ་བུའི་ཀུན་མཁྱེན་ཤེས་བྱེད་ཀྱི་རྒྱུ་ཡང་མེད་དོ། ཞེས་རྒོལ་བ་དག་གིས་ལོག་པར་རྟོག་པ་དང་པོ་དགག་པའི་ཆེད་དུ་ལུགས་འབྱུང་གི་བཤད་པ་མཛད་ལ། གཉིས་པ་དགག་པའི་ཆེད་དུ་ལུགས་ལྡོག་གི་བཤད་པ་མཛད་དོ། བསམ་པ་ཕུན་སུམ་ཚོགས་པ་ཐུགས་རྗེ་ཆེན་པོ་ནི་དང་པོའི་སྒྲུབ་བྱེད་ཡིན་པས་དངོས་སུ་བསྟན་ལ། དེས་མཚོན་ནས་བྱང་ཆུབ་ཀྱི་སེམས་དང་། སྦྱོར་བ་ཕུན་ཚོགས་བདག་མེད་རྟོགས་པའི་ཤེས་རབ་གཞན་དོན་དུ་གོམས་པར་བྱེད་པ་ནི་སྤྱོད་པའི་གཙོ་བོ་ཡིན་ལ། དེས་མཚོན་ནས་སྦྱིན་དང་བ་དང་། དེ་ལ་ཚད་མའི་སྒོ་ནས་བསྟོད་པའི་བརྒྱུད་པའོ། དང་པོ་ལ་ལུགས་འབྱུང་གི་སྒོ་ནས་སྟོན་པ་ལམ་གང་ནས་བྱུང་བའི་ཚུལ་བསྟན་པ་དང་། ལུགས་ལྡོག་གི་སྒོ་ནས་དེ་ལྟར་བྱུང་བའི་ཤེས་བྱེད་བསྟན་པའོ། དང་པོ་ལ་ཚད་མར་གྱུར་པའི་དོན་བཤད་པའི་སྒོ་ནས་ཚད་མའི་སྐྱེས་བུའི་མཚན་གཞི་ངོས་བཟུང་བ་དང་། ལྷག་མ་གཞིར་བྱས་པའི་སྒོ་ནས་ཚད་མའི་སྐྱེས་བུའི་མཚན་ཉིད་དང་དེར་གྲུབ་པའི་ལམ་ངོས་བཟུང་བའོ། དང་པོ་ལ་ཚད་མ་སྤྱིའི་མཚན་ཉིད་དང་ཐུབ་པ་མཚན་ཉིད་དེ་དང་ལྡན་པར་བསྟན་པའོ། དང་པོ་ཚད་མ་སྤྱིའི་མཚན་ཉིད་འཆད་པ་ལ་ཚད་མ་བློ་མིན་ཅིང་ཤེས་པ་ཞེས་པ་ནས་རང་གི་མཚན་ཉིད་ཅན་ཕྱིར་རོ་ཞེས་པའི་གཞུང་དེ་བྱུང་། གཉིས་པ་ཐུབ་པ་མཚན་ཉིད་དེ་དང་ལྡན་པར་བསྟན་པ་ལ་གཉིས། ཚད་མའི་དོན་བཞི་ཚན་དང་སྦྱར་བ་དང་གྱུར་པའི་དོན་བཤད་པའོ། དང་པོ་འཆད་པ་ལ་དེ་ལྡན་བཅོམ་ལྡན་ཚད་མ་ཉིད། ཅེས་པའི་གཞུང་དེ་བྱུང་། གཉིས་པ་གྱུར་པའི་དོན་བཤད་པ་ལ་གཉིས། གྱུར་པ་དམིགས་པའི་བརྒྱུད་པ་དང་དེ་ལ་རྩོད་པ་ངོ་། དང་པོ་འཆད་པ་ལ་མ་སྐྱེས་པ་ནི་རྟོགས་དོན་དུ། གྱུར་པ་ཉིད་མཚུངས་དེའི་ཕྱིར། བསྒྲུབ་བྱ་ལ་ལྟོས་མཚན་རིགས་ཞེས་པའི་གཞུང་དེ་བྱུང་། གཉིས་པ་དེ་ལ་རྩོད་པ་སྤོང་བ་ལ་གཉིས། ཤེས་བྱ་ཐམས་ཅད་བཟོ་ཤེས་པ་ཀུན་མཁྱེན་ཡིན་པ་དགག་པ་དང་། ཐམས་ཅད་ཀྱི་གནས་ལུགས་ཇི་ལྟར་གནས་པ་མངོན་སུམ་དུ་ཤེས་པ་ཀུན་མཁྱེན་དུ་གྲུབ་པའོ། གཉིས་པ་ཚོར་བའི་ཚུལ་འཆད་པ་ལ་དེ་ཕྱིར་དེ་ཡི་བསྒྲུབ་བྱ་རུ། གྱུར་པའི་ཡེ་ཤེས་རྣམ་དབྱེ་བྱེད། དེའི་སེམས་པའི་གྲངས་ཁྱབ་པ། ངེས་ལ་འགའ་རེ་ཉེར་མཁོ་མེད། ཅེས་པའི་གཞུང་དེ་བྱུང་། གཉིས་པ་ཚོར་བའི་ཚུལ་འཆད་པ་ལ་དེ་ཕྱིར་དེ་ཡི་བསྒྲུབ་བྱ་རུ། གྱུར་པའི་ཡེ་ཤེས་རྣམ་དབྱེ་བྱེད། དེའི་སེམས་པའི་གྲངས་ཁྱབ་པ། ངེས་ལ་འགའ་རེ་ཉེར་མཁོ་མེད། ཅེས་པའི་གཞུང་དེ་བྱུང་། གསུམ་པ་ཀུན་མཁྱེན་ངོས་བཟུང་བ་འཆད་པ་ལ། བླང་དང་དོར་བྱའི་དེ་ཉིད་ནི། ཐབས་དང་བཅས་པ་རིག་མཛད་པ། གང་དེ་ཚད་མ་ཉིད་དུ་རྒྱལ། ཐམས་ཅད་རིག་མཛད་མ་ཡིན་ནོ། རིང་པོ་མཐོང་བ་མིན་ཡང་རུང་། འདུས་པའི་དེ་ཉིད་མཐོང་བ་ཡིན། གལ་ཏེ་རིང་དུ་ཚེ་ཡིན་ན། ཚུར་ཤོག་བྱ་རྒོད་བསྟན་པར་གྱིས། ཞེས་པའི་གཞུང་དེ་བྱུང་། གཉིས་པ་ལྷག་མ་གཞིར་བྱས་པའི་སྒོ་ནས་ཚད་མའི་སྐྱེས་བུའི་མཚན་ཉིད་དང་དེར་གྲུབ་པའི་ལམ་ངོས་བཟུང་བའོ། དང་པོ་ལ་ཚད་མ་སྤྱི། གཉིས་པ་ལྷག་མ་གཞིར་བྱས་པའི་སྒོ་ནས་ཚད་མའི་སྐྱེས་བུའི་མཚན་ཉིད་དང་དེར་གྲུབ་པའི་ལམ་ངོས་བཟུང་བའོ། དང་པོ་ལ་གསུམ། བསམ་པ་ཕུན་ཚོགས་ངོས་བཟུང་བ་དང་དེ་ལས་སྦྱོར་བ་ཕུན་ཚོགས་སྐྱེ་ཚུལ། དེ་ཉིད་ལས་འབྲས་བུ་ཕུན་ཚོགས་གྲུབ་ཚུལ་ལོ། དང་པོ་ལ་གཉིས། བསམ་པ་ཕུན་ཚོགས་དམ་པའི་བསྒྲུབ་བྱ་དང་ལྡན་པ་དང་དེས་མ་གྲུབ་པ་སྤོང་བ། བརྟེན་ནས་བཀག་ཕྱིར་རོ་ཞེས་པའི་གཞུང་དེ་བྱུང་། གཉིས་པ་རྒྱས་པར་བཤད་པ་ལ། སྐྱེ་བ་སྔ་ཕྱི་ཡོད་པའི་བསྒྲུབ་བྱ་འགོད་པ་དང་མེད་པའི་བསྒྲུབ་བྱ་དགག་པའོ། དང་པོ་ལ་རྟགས་བཀོད་པ་དང་དེ་ལ་གནོད་པ་སྤོང་བའོ། དང་པོ་རྟགས་བཀོད་པ་འཆད་པ་ལ། སྐྱེ་བ་ཡོངས་སུ་ལེན་པ་ན་ཞེས་པ་ནས་ཕྱིས་ཀྱང་དེ་འདྲར་འགྱུར་བ་ཡིན། ཞེས་པའི་གཞུང་དེ་བྱུང་། གཉིས་པ་དེ་ལ་གནོད་པ་སྤོང་བ་འཆད་པ་ལ། དེའི་ཤེས་པས་ཕན་འདོགས་ཕྱིར་ཞེས་པ་ནས་ཐམས་ཅད་ཚེ་ན་མཐོང་བ་ཉིད། ཅེས་པའི་བར་གྱི་གཞུང་དེ་བྱུང་། གཉིས་པ་སྐྱེ་བ་སྔ་ཕྱི་མེད་པའི་སྒྲུབ་བྱེད་དགག་པ་ལ་གསུམ། མདོར་བསྟན་པ་དང་རྒྱས་པར་བཤད་པ་དོན་བསྡུ་བའོ། དང་པོ་འཆད་པ་ལ། ཐ་མལ་སེམས་ནི་སེམས་ཅན་དང་། མཚམས་སྦྱོར་བ་ལ་གེགས་བྱེད་ཡོད། ཅེས་པའི་གཞུང་དེ་བྱུང་། གཉིས་པ་རྒྱས་པར་བཤད་པ་འཆད་པ་ལ། དགྲ་བཅོམ་ཚིག་འགའ་ཡིས་ནི་ཀྱང་། ཞེས་པ་ནས་འདི་ཉིད་ལས་ནི་སྐྱེ་བར་འགྱུར། ཞེས་པའི་གཞུང་དེ་རྣམས་བྱུང་། གསུམ་པ་དོན་བསྡུ་བ་བཤད་པ་ལ། གཉིས་པ་སྐྱེ་བ་ཐོག་མར་གོམས་པ་སྲིད་ཀྱང་མཐའ་མེད་དུ་འཕེལ་བ་མི་འཐད་པ་དགག་པ་འཆད་པ་ལ། གོམས་ལས་སྐྱེས་པར་གྱུར་ན་ཀྱང་། ཞེས་པ་ནས་ཆགས་བྲལ་ཆགས་དང་ཡིད་ལོག་ཕྱིར། ཞེས་པའི་བར་གྱི་གཞུང་དེ་བྱུང་། དེ་ཉིད་ལས་འབྲས་བུ་ཕུན་ཚོགས་འགྲུབ་ཚུལ་འཆད་པ་ལ། རྒྱུ་སྤངས་ཡོན་ཚོགས་གསུམ་ཚོགས་ཞེས་པ་ནས་གཞན་གྱི་དོན་དུ་བརྗོད་བྱ་རུ། ཞེས་པའི་བར་གྱི་གཞུང་དེ་བྱུང་། གཉིས་པ་དང་པོ་འཆད་པ་ལ། བརྩེ་ལྡན་སྡུག་བསྔལ་ཤུགས་མེད་ཕྱིར། ཐར་ལམ་ལ་ནི་མངོན་སྦྱོར་ཚེ། ཐབས་གཞན་དོན་མཆོག་བཀོད་གྱུར་པ། དེ་འཆད་པ་ནི་དཀའ་བ་ཡིན། ཞེས་པའི་གཞུང་དེ་བྱུང་། ཞེས་པའི་གཞུང་དེ་བྱུང་། གཉིས་པ་འཆད་པ་ལ། ལུང་དང་རིགས་པས་རྣམ་དཔྱོད་པ། ཞེས་པ་ནས་མཐུ་ཆེན་གཞན་དོན་སྤྱོད་ཅན་གྱི། བསེ་རུ་ལ་སོགས་ཁྱེད་དེ་ཡིན། ཞེས་པའི་གཞུང་དེ་བྱུང་། གསུམ་པ་དོན། ཞེས་པའི་བར་གྱི་གཞུང་དེ་བྱུང་། གཉིས་པ། ཞེས་པའི་གཉིས་པ་དེ་ལས་དེ་བཞིན་དུ། དང་པོ་སྡུག་བསྔལ་བསྟན་པ་འཆད་པ་ལ། སྡུག་བསྔལ་འཁོར་བ་ཅན་ཕུང་པོ་ཞེས་པ་ནས་དེ་ནི་རྟག་ན་ལ་ཡོད་མིན། ཞེས་པའི་བར་གྱི་གཞུང་དེ་བྱུང་། གསུམ་པ་འགོག་པའི། གཉིས་པ་ཀུན་འབྱུང་བསྟན་པ་འཆད་པ་ལ། རེས་འགའ་དབང་གིས་གཉིས་མེད་ན། སྡུག་བསྔལ་ཉིད་ཀྱིས་ཕྱིར་ངེས་འགྲོ། ཅེས་པ་ནས་དེ་བས་ན་ཡང་གནོད་ཕྱིར་རོ། ཞེས་པའི་བར་གྱི་གཞུང་དེ་བྱུང་། གསུམ་པ་འགོག་པའི་བསྟན་པ་འཆད་པ་ལ། དེ་ནི་གཏན་དུ་བ་མིན་ཏེ། རྒྱུ་ལ་དགེ་ཚོགས་སྲིད་ཕྱིར་རོ། ཞེས་པ་ནས་དེས་ན་སྔོན་ཆད་ལྟ་བ་དེ། སྤོང་ལས་ཐར་ན་སྤོང་ལ་དེ་ནི་རྟག་པར་མོས། ཞེས་པའི་བར་གྱི་གཞུང་དེ་བྱུང་། བཞི་པ་ལམ་གྱི་བདེན་པ་འཆད་པ་ལ། ཤི་ས་ལམ་དེ་གོམས་པ་ལས། ཞེས་པ་ནས་བདེ་བ་ལས་ཀྱང་སྡུག་བསྔལ་འགྱུར། ཞེས་པའི་བར་གྱི་གཞུང་དེ་བྱུང་། གཉིས་པ་དེ་ལས་དེ་ཕྱིར་འཆད་པ་ལ། སྐྱོབ་ལས་དེ་ཉིད་དང་དེ་དང་། མ་ལུས་ཁྱད་པར་མཁྱེན་པར་འགྲོ། ཤེས་པ་སྟོབས་པའི་དོན་བརྗོད་དེ། དེ་ཕྱིར་ཕྱི་རོལ་པ་དང་ལོ། མི་སླུ་ལ་དེ་ཡི་ཕྱིར། ཞེས་པའི་བར་གྱི་གཞུང་དེ་བྱུང་། གསུམ་པ་སྟོན་པ་འཆད་པ་ལ། གཞན་དོན་སྐྱེ་སྦྱོར་ཐོས་སྟོན་པ། ཞེས་པའི་གཞུང་དེ་བྱུང་། བཞི་པ་དེ་ལས་བརྩེ་བ་སྒྲུབ་པའི་ཚུལ་འཆད་པ་ལ། དེ་ལས་བརྩེ་ཡིན་གཞན་དོན་ངོ་བོ། དོན་སྒྲུབ་རྩོལ་བ་མི་འདོད་ཕྱིར། ཞེས་པའི་གཞུང་དེ་བྱུང་། ཞེས་པའི་བར་གྱི་གཞུང་དེ་རྣམས་བྱུང་། གསུམ་པ་གཞལ་བྱ། གསུམ་པ། མངོན་སུམ་ཚད་མའི་འབྲས་བུ་ལ་ལོག་པར་རྟོག་པ་དགག་པའོ། དང་པོ་འཆད་པ་ལ། གཉིས་པ་མངོན་སུམ་ཚད་མའི་འབྲས་བུ་ལ་ལོག་པར་རྟོག་པ་དགག་པ་འཆད་པ་ནས་མངོན་སུམ་རྟོག་དང་འཁྲུལ་བ་ནས་ཞེས་པ་ནས་མངོན་སུམ་རྟོག་ན་གཉིས་སོ་ཞེས་ཅེས་པའི་བར་གྱི་གཞུང་དེ་བྱུང་། ཅེས་པའི་བར་གྱི་གཞུང་དེ་བྱུང་། གསུམ་པ་མངོན་སུམ་ཚད་མའི་འབྲས་བུ་ལ་ལོག་པར་རྟོག་པ་དགག་པ་འཆད་པ་ལ། བྱ་བ་སྒྲུབ་པར་ཕྱིན་ཆད་དེ་ཞེས་པ་ནས་སེམས་ལ་གྲུབ་སྟེ་སེལ་བར་འགྱུར། ཚད་མ་རྣམ་འགྲེལ་གྱི་ཚིག་ལེའུར་བྱས་པ་ལས། མངོན་སུམ་གྱི་ལེའུ་སྟེ་གསུམ་པའོ། ཞེས་བར་གྱི་གཞུང་དེ་རྣམས་བྱུང་། ས་བཅད་གཉིས་པ་རང་གི་གཞལ་བྱ་ངེས་ནས་གཞན་རྗེས་སུ་འཛིན་པའི་ཐབས་ལ། མཐའ་གཉིས་སུ་ཐོབ་པའི་ཐེ་ཚོམ་གཅོད་པའི་ཚུལ་དང་། མཐའ་གཅིག་ཏུ་བརྩོན་པའི་ལོག་རྟོག་འགོག་པའི་ཚུལ་ལོ། དང་པོ་མཐའ་གཉིས་སུ་ཐོབ་པའི་ཐེ་ཚོམ་གཅོད་པའི་ཚུལ་འཆད་པ་ལ། གཞན་ལ་སེལ་བ་སུན་འབྱིན་ལ། ཡང་དག་ལྟར་སྣང་གཉིས་ཀྱི་ཚུལ་ནི། ཚད་མ་རྣམ་ངེས་སོགས་བཤད་པ་ལྟར་སྒྲུབ་ངག་རྩོད་པའི་རྗེས་སུ་གོ་རིམ་ངེས་པ་ཅན་དུ་མ་བསྟན་ཡང་བར་བར་དུ་བསྟན་པའི་རྟོག་གེའི་ཚིག་དོན་བརྒྱད་ཀ་ཚང་བར་མ་བསྟན་ནོ་སྙམ་དུ་མ་སེམས་ཤིག། འདི་དག་གིས་མ་བསྟན་ནོ་སྙམ་དུ་མ་སེམས་ཤིག། འདི་དག་གི་དོན་རྒྱལ་ཚབ་ཆོས་རྗེས་མཛད་པའི་ཚད་མ་རྣམ་ངེས་དང་རིགས་ཐིགས་ཀྱི་རྣམ་བཤད་ལ་ཤེས་པར་བྱའོ། རྩ་བའི་ས་བཅད་གསུམ་པ་བཤད་པ་མཐར་ཕྱིན་པའི་བྱ་བ་ལ། གཞུང་རྟོགས་དཀའ་བ་བསྟན་པའི་སྒོ་ནས་ཆེ་བ་བརྗོད་པ་དང་། འདི་ཡི་དོན་རྟོགས་པ་ཤིན་ཏུ་ཕན་ཡོན་ཆེ་བར་བསྟན་པ་འཆད་པ་ལ། ཚུལ་དང་ཚུལ་མིན་རྣམ་པར་འབྱེད་མཁས་ལྟ་བ་ངན་པའི་ཚང་ཚིང་སྲེག། འཕགས་པ་ཉིད་ཀྱི་རྗེས་སུ་སོང་བའི་ཡང་དག་རིགས་པའི་ལམ་སྟོན་པ། གཞུང་ལུགས་ཉིད་ཀྱི་ཡོན་ཏན་བརྒྱ་སྟེ་བློ་ངན་གཉིས་པོ་བྱིས་པ་སྤངས། དེ་ལྟར་སྣོད་ཀྱི་བློ་དམན་རྣམས་དང་མཁས་པའི་པད་མོ་རྒྱས་བྱེད་ཡིན། ཚད་མ་རྣམ་འགྲེལ་ལས་གཞན་གྱི་དོན་གྱི་ཚིག་ལེའུར་བྱས་པ། མཁས་པ་ཆེན་པོ་དཔལ་ཆོས་ཀྱི་གྲགས་པས་མཛད་པ་རྫོགས་སོ། ཞེས་པའི་གཞུང་དེ་རྣམས་རིམ་པ་ལྟར་བྱུང་བ་ཡིན་པར་ཐལ། དེ་ལྟར་ཡིན་པའི་ཕྱིར། དེའི་ཕྱིར་རོ་ཆོས་ཅན། འཇིམ་པ་མི་འགྱུར་བ། འཇིམ་པ་མི་འགྱུར་བ། ཨ་ནི་རྫ་ཡི་བུམ་པ་སོགས་མི་འགྱུར་བ་བཞིན་ནོ། ཡ་ཞེས་པའི་གཞུང་དུ་དགོངས་མ་གྲུབ་པའི་ཕྱིར། བུམ་པ་འགྱུར་བ་མེད་པར་རྫ་ཡི་བུམ་པ་སོགས་མི་འགྱུར་བ་བཞིན་ནོ། ཡ། ཡེ་ཤེས་རྣམ་རྒྱལ་ལགས་ཡིན་ད། ཚད་མ་རྣམ་འགྲེལ་རང་ལ་མཁས་པ་ཡིན་ཙང་རྣམ་རྒྱལ་ཟེར་མཚན་དེ་ཐོགས་པ་ཟེར། ཡ། ཡོ། འོ། འཇིམ་པ་འགྱུར་བ་མེད་པར་རྫ་ཡི་བུམ་པ་སོགས་མི་འགྱུར་བ་བཞིན་ནོ་ཟེར། ཡ། ད་དགེ་བཤེས་ལྷ་རམས་པ་རྒན་ཆོས་པ་ཡིན་གྱུར་ད། རྣམ་དག་གསེར་གྱི་ས་གཞི་ལ། ཐོས་བྱུང་བྱང་ཆུབ་སེམས་ཀྱི་རྩ་བ་བརྟན། སྐུ་བཞིའི་བློ་གྲོས་ཕྱིན་དྲུག་འཕེལ་བ་ཡོད། གདུལ་བྱའི་རེ་སྐོང་དཔག་བསམ་དབང་པོ་རྒྱལ། ཞེས་གསུངས་པ་ལྟར། བསླབ་གསུམ་རྣམ་པར་དག་པའི་གསེར་གྱི་ས་གཞི་གཙང་མར་རྨད་བྱུང་བྱང་ཆུབ་སེམས་ཀྱི་རྩ་བ་རབ་ཏུ་བརྟན་ཅིང་། སྐུ་བཞིའི་བློ་གྲོས་ཕྱིན་དྲུག་འཕེལ་ཁ་ཡོད་པའི་གདུལ་བྱའི་རེ་བ་མ་ལུས་པ་སྐོང་བར་མཛད་པའི་བཤེས་གཉེན་མཉེན་ཆེན་དཔག་བསམ་གྱི་དབང་པོ་རྣམས། ཟབ་རྒྱས་ཆོས་ཀྱི་དགའ་སྟོན་ལ་དེ་འཛོམས་པའི་ཡུལ་སུ། རང་ཅག་སྐྱོ་བ་སྔ་ཕྱི་གཉིས་ཀྱིས་རྒྱལ་བའི་གསུང་རབ་ཀྱི་ཟབ་མོའི་དགོངས་དོན་དྲི་མེད་རིགས་པའི་ལམ་ནས་དྲངས་ཏེ། ཅུང་ཟད་གཏན་ལ་ཕབ་པའི་ལེགས་བྱས་འདིས་མཚོན། རང་གཞན་སྐྱེ་འཕགས་ཡོངས་ཀྱི་ས་དང་སུ་གྱུར་གྱི་ལེགས་བྱས། རྣམ་དཀར་དགེ་བའི་ཕུང་པོ་རྣམས་ཕྱོགས་གཅིག་ཏུ་བསྡོམས་པའི་མཐུ་ལ་བརྟེན་ནས། ཕན་བདེའི་གཞི་རྩ་མཉམ་མེད་ཟས་གཙང་སྲས་པོའི་བསྟན་པ་རིན་པོ་ཆེ་སྤྱི་དང་། བྱེ་བྲག་དེ་ཡི་ཡང་སྙིང་། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་གསེར་གྱི་ཡང་ཞུན་ལྟ་བུ་འདི་ཉིད་ ཕྱོགས་དུས་གནས་སྐབས་ཀུན་ཏུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། བསྟན་པ་དེ་འཛིན་ཀུན་གྱི་གཙུག་ནོར། སྤྱིར་འཛམ་བུ་གླིང་དང་ཡང་སྒོས་བོད་མི་རིགས་ལ་བཀའ་དྲིན་ཤིན་ཏུ་ཆེ་བ། ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ། དཀར་ཞིང་སྲིད་ཞིའི་གཙུག་རྒྱན། འཇིག་རྟེན་ཞི་བདེའི་དེད་དཔོན། ཁམས་གསུམ་ཆོས་ཀྱི་རྒྱལ་པོ། གངས་ལྗོངས་བོད་མིའི་ལྷ་སྐལ། འཕགས་མཆོག་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་མི་ཡི་རྣམ་པར་རོལ་བ། སྤྱི་ནོར་༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། གུས་པ་དང་དོན་གྱི་སླད་དུ་མཚན་གྱིས་སྨོས་ན། བདག་སོགས་རྣམས་ཀྱི་མཁན་རིན་པོ་ཆེ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་དང་། ནུབ་ཕྱོགས་དད་ལྡན་བཤེས་གཉེན་མགོན་པོ། ཀུན་གཟིགས་པཎ་ཆེན་ཐམས་ཅད་མཁྱེན་པ། རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་སུམ་དཔལ་བཟང་པོ་མཆོག་དང་། འཇམ་མགོན་རྒྱལ་བའི་སྐྱེ་ཚབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ། རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་དང་། མཚུངས་མེད་ཤར་བྱང་གི་ཆོས་རྗེ་རྣམ་པ་གཉིས། ཁམས་ཚན་རིན་པོ་ཆེ་འདི་ཉིད་ཀྱི་དབུ་བཞུགས་སྐྱབས་རྗེ་ཟངས་འབུམ་མཆོག་སྤྲུལ་རིན་པོ་ཆེ། རྗེ་བཙུན་ཐུབ་བསྟན་ཚུལ་ཁྲིམས་དཔལ་ལྡན་རྒྱལ་མཚན་དཔལ་བཟང་པོ་མཆོག་གི་བརྒྱུད་བསྟན་འཛིན་གྱི་སྐྱེས་ཆེན་དམ་པ་ས་གང་ན་སུ་བཞུགས་པ་རྣམས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་རླབས་ཆེན་ཐུགས་ཀྱི་བཞེད་པ་མཐའ་དག་ལྷུན་གྱིས་གྲུབ་པ་དང་། གདན་ས་ཆེན་པོ་རྣམ་པ་གསུམ་དང་གསང་ཆེན་རིག་པ་འཛིན་པའི་རྒྱུད་གྲྭ་སྟོད་སྨད་གཉིས་ཀྱི་ཡུལ། རིས་མེད་དགེ་འདུན་གྱི་སྡེ་རྣམས་ཐུགས་མཐུན་ཁྲིམས་གཙང་ཞིང་བསླབ་གསུམ་ཆོས་སྤྱོད་བཅུའི་མཛད་བཟང་རྣམས་མི་ཉམས་དབྱར་མཚོ་ལྟར་འཕེལ་བ་དང་། རང་ཅག་རྣམས་ཀྱང་ཡོན་ཏན་ཀུན་གྱི་གཞི་རྩ་ཚུལ་ཁྲིམས་ཀྱི་བསླབ་པ་རིན་པོ་ཆེ་འདི་ཉིད་ཉེས་སྐྱོན་དྲི་མས་ནམ་ཡང་མ་གོས་པར་གཙང་ཞིང་མདོ་སྔགས་གཞུང་ལུགས་མང་དུ་ཐོས་ཏེ་བསམ་བྱུང་གི་སྒོམ་ལ་ངེས་འབྱུང་བྱང་ཆུབ་སེམས་ཀྱི་རྒྱུད་ལེགས་པར་སྦྱངས་ཤིང་། ལྟ་སྤྱོད་རྣམ་པར་དག་པའི་བློ་བཟང་རྒྱལ་བ་གཉིས་པ་ཤར་ཙོང་ཁ་པ་ཆེན་པོས་ལྟ་བ་བརྒྱ་ཕྲག་དུ་མའི་སྒོ་ནས་གསལ་བར་མཛད་པའི་མཉམ་མེད་རི་བོ་དགེ་ལྡན་པའི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་ལ། མ་རྟོགས་པ་དང་ལོག་པར་རྟོག་པའི་ཐེ་ཚོམ་བསྲེ་བསླད་ཀྱི་དྲི་མས་ནམ་ཡང་གོས་པ་མེད་པའི་རྣམ་ཐར་གཙང་མ་ཇི་བཞིན་དུ་སྐྱོང་བའི་སྐལ་བ་དང་ལྡན་པ་དང་། བག་ཆགས་ཀུན་ལ་སྔ་ཕྱི་གཉིས་ཀྱི་ཚུལ། མ་གྱུར་སེམས་ཅན་རྣམས་ཀྱང་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པས་ཐབས་ཤེས་གཡས་གཡོན་གྱི་གཤོག་ཡངས་དཀར་པོ་རྒྱས་པར་གྱུར་བའི་ངང་པའི་རྒྱལ་པོ་འཆི་མེད་རྡོ་རྗེ་འཇིགས་པོ་ངང་པའི་ཚོགས་ཀྱི་མདུན་དུ་བདར་ནས། སྔོན་བསགས་དགེ་བའི་རླུང་གི་ཤུགས་ཆེན་པོའི་སྟོབས་ཀྱིས་རྒྱལ་བ་སངས་རྒྱས་ཀྱི་ཡོན་ཏན་གྱི་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ་བར་གྱུར་ཅིག། ཚུལ་དང་པོ་དེ་ཉིད་འཆད་པར་བྱེད་པ་ལ། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། ཅེས་པའི་གཞུང་འདི་བྱུང་། ཚུལ་གཉིས་པ་དེ་ཉིད་འཆད་པར་བྱེད་པ་ལ། ཚུལ་ཁྲིམས་གཙང་ཞིང་མང་དུ་ཐོས་པ་དང་། བྱང་སེམས་འབྱུང་ཞིང་ལྟ་སྤྱོད་གཙང་བ་སོགས། བློ་བཟང་རྒྱལ་བ་གཉིས་པའི་བསྟན་པ་ལ། བསྲེ་བསླད་མེད་པའི་རྣམ་ཐར་འཁྱོངས་པར་ཤོག། ཅེས་པའི་གཞུང་འདི་བྱུང་། ཚུལ་གསུམ་པ་དེ་ཉིད་འཆད་པར་བྱེད་པ་ལ། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོའི་ངང་པ་ཡིས། མདུན་དུ་བདར་ནས་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ། ཞེས་པའི་གཞུང་དེ་རྣམས་རིམ་པ་ལྟར་བྱུང་བ་ཡིན་པར་ཐལ། དེ་ལྟར་ཡིན་པའི་ཕྱིར། བླ་མ་ཡི་དམ་དཀོན་མཆོག་གསུམ་པོ་མཆོད། འཇམ་དབྱངས་ཆོས་རྗེ་འཇམ་དབྱངས་དགའ་བློ་མཆོད། མ་པཎ་ཆེན་བསོད་ནམས་གྲགས་པར་མཆོད། ཀུན་མཁྱེན་ཆེན་པོ་འཇམ་དབྱངས་བཞད་པར་མཆོད། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོར་མཆོད། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མར་མཆོད། ཅེས་པའི་གཞུང་དེ་རྣམས་རིམ་པ་ལྟར་བྱུང་བ་ཡིན་པར་ཐལ། དེ་ལྟར་ཡིན་པའི་ཕྱིར།